བླ་སྤྲུལ་དགེ་བའི་བཤེས་གཉེན་ཆེན་མོ་ཀེའུ་ཚང་རིན་པོ་ཆེ་ལ་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཆབ་སྲིད་བཙོན་ཟུར་བ་རྣམ་པ་རེད། ཨ་ནི་མ་འོངས་2021གི་སྤྱི་འཐུས་འོས་མི་གསར་པ་བཞེངས་མཁན་རེད། མཁྱེན་ལྡན་ཡངས་པའི་དྲ་གྲོགས་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པ་ལྷན་རྒྱས་རྣམ་པ་ཚོ་གཙོ་བོར་གྱུར་པའི་སྐུ་ཁམས་བཟང་བའི་འཚམས་འདྲི་དང་དུས་གསུམ་འཚམས་འདྲི་ཞུ་གི་ཡོད། དེ་རིང་གི་སྐུ་མགྲོན་དེ་དབུས་གཙང་དམ་པའི་ཆོས་ཆོལ་ཁའི་གི་དབུ་རྒྱུན་ཨ་ནི་དྲུང་འཚོ་ཚེ་རིང་ཐག་ཆོད་ལགས་འདུག་བྱས་ཆིབས་བསྒྱུར་གནང་གི་ཡོད། འོ་དེ་འདྲ་ཞུ་འདོད་བྱུང་སོང་། ཁོང་གི་གཏམ་བཤད་གྲུབ་པ་དང་ཁྱེད་རང་ཚོ་ལ་དྲི་བ་ཡོད་པ་ཡིན་ན། ཨ་ནི་དང་པོ་ངེད་ལ་དྲི་རྟགས་ཀྱི་པར་ཆུང་དེ་བཏང་གནང་རོགས། ཨ་ནི་དེའི་རྗེས་ལ་ཡིག་ངག་གཉིས་ཀྱི་ཐོག་ནས་དྲི་བ་ཕུལ་རོགས་གནང་ཞུ་ཡས་ཡིན། འོ་དེ་འདྲ་ཞུ་འདོད་བྱུང་སོང་། དྲུང་འཚོ་ཚེ་རིང་ཐག་ཆོད་ལགས་བྱོན་པ་ལེགས་ཞེས་ནས་ཞུ་ཡས་ཡིན། ཐོག་མར་ལྷག་བསམ་ཚོགས་པའི་དྲ་བདག་འགན་འཁུར་བཀུར་འོས་དབྱངས་ཅན་དཀར་མོ་མཆོག་དང་། འདིའི་ནང་བཞུགས་པའི་ནི་ཚོགས་མི་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་ནི་དེ་རིང་འདིར་རང་ཉིད་དབུས་གཙང་དམ་པ་ཆོས་ཆོལ་ཁའི་སྐབས་17པའི་སྤྱི་འཐུས་འོས་མི་ལ་ཡང་ལངས་ཀྱི་ཡོད་པ་སོང་ཙང་མང་ཚོགས་ལ་ནི་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་ནི་ཧ་ཅང་རྒྱས་པ་མ་ཡིན་པ་ཐུང་བ་མ་ཡིན་པ། ཨ་ནི་ཡང་ཁོ་གང་བསྡུས་བསྡུས་ཅིག་གི་ཐོག་ནས་ནི་སོ་སོའི་ལོ་རྒྱུས་དང་ནི་སྤྱི་འཐུས་སུ་ཡར་ལངས་དགོས་པའི་གི་དགོས་པ་རྒྱུ་མཚན་དེ་མར་སྙན་སེང་ཅིག་ཞུས་བསྡད་པ་ཡིན་ན། ཐོག་མར་རང་ཉིད་ཀྱི་ད་ལོ་རྒྱུས་བོད་དུ་ཞུས་བསྡད་པ་ཡིན་ན། ཨ་ནི་83ལོ་ལ་ཕར་བཙན་བྱོལ་ནང་ལ་སླེབས། ཨ་ནི་སྤྱིར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་བོད་གཞུང་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། གཞི་རིམ་གྱི་སློབ་སྦྱོང་འདི་ཨ་ནི་རྡ་སྟེང་དང་དར་ཤེལ་བོད་གཞིས་གཉིས་ནང་ལོགས་བྱས་ཀྱི་གོ་སྐབས་ཐོབ་པ་ཞིག་འདི་འདྲ་ཡིན། ཨ་ནི་འདིའི་རྗེས་སུ་ནི་ཆེད་ལས་འདི་ད་བོད་ཀྱི་གསོ་བ་རིག་པའི་ཐོག་ལ་བྱས་པ་སོང་ཙང་། དེ་དམིགས་བསལ་གྱི་ད་བཀའ་10པ་དང་དེ་ནས་རིམ་པས་སྨན་རམས་པ་འདུག་ཟེར། ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ལ་ནི་ཆེད་སྦྱོང་བྱས་པའི་ཐོག་ནས་ནི་སྤྱི་བཏང་གི་སློབ་སྦྱོང་རིམ་པ་འདྲ་བོ་དེ་འདི་འདྲ་ཅིག་ཡིན། ཨ་ནི་དེ་དང་ཕྱོགས་མཚུངས་ནི་སྤྱི་བཏང་གི་དེ་གི་ད་ཁ་སྣོན་དུ་མ་སོང་ནས་སློབ་སྦྱོང་དེ་2005དུ་དབྱིན་ཇི་ལུང་པ་ལ་ཕར་ཕྱིན་བྱས། ཨ་ནི་སི་ཊུ་ཌི་ཡོ་ཀེམ་བྷྲིཇ་ནང་ལོགས་ལ་དབྱིན་སྐད་སློབ་སྦྱོང་གི་གོ་སྐབས་ཤིག་ཐོབ་པ་དང་། ད་ཕྱོགས་མཚུངས་ནི་Charles Darwin College ནང་ལོགས་ལ་ནི་མགྲོན་འབོད་ཉམས་ཞིབ་སློབ་དཔོན་པའི་མིང་ཐོག་ལ་ནི་བོད་སྨན་གྱི་ངོ་སྤྲོད་དང་གཏམ་བཤད་བྱས་ཀྱི་གོ་སྐབས་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་གྱི་སྨན་ཁང་ཆེན་པོ་Edinburgh Hospital ནང་ལོགས་ལ་ནི་གཟའ་འཁོར་ནང་ལོགས་ལ་ཐེངས་མ་གཉིས་གསུམ་དུ་ཕྱི་ལུགས་ཀྱི་སྨན་གྱི་འགྲོ་སྟངས་ཐོག་ལ་སློབ་སྦྱོང་བྱས་ཀྱི་དེ་འདྲའི་གི་ད་གོ་སྐབས་ཅིག་ཐོབ་བྱུང་། ད་འདི་སྤྱི་བཏང་གི་སློབ་སྦྱོང་བརྒྱུད་རིམ་ར་ཅིག་བྱས། ཨ་ནི་སྤྱི་བཏང་གི་སློབ་གྲྭ་ནང་ལོགས་ལ་ནི་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་འགན་འཁུར་དུ་མ་སོང་ན་དེ་གཙོ་བྱས། ད་ཤོད་བོད་ཁྱིམ་གྱི་ཐོག་མར་དུས་དེབ་སྒྲོན་མེ་གི་ཨ་ནི་རྩོམ་སྒྲིག་པ་ཐོག་མ་དེ་ཡིན་ཞུ་ཡས་རེད། ད་ནང་བཞིན་ངས་སྨན་རྩིས་མཐོ་སློབ་ཁང་གི་ནི་གངས་རི་ལང་ཚོ་གི་ནི་དུས་དེབ་དང་པོ་དེ་གི་ནི་རྩོམ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡོད་པ་བྱས། ནི་ད་ནང་བཞིན་རྡ་སྟེང་བོད་ཁྱིམ་གྱི་ནི་བློ་གསལ་མེ་ལོང་གི་རྩོམ་སྒྲིག་ཚོགས་ཆུང་ནང་ལོགས་ལ་དུ་ཞབས་ཕྱི་ཞུ་ཡས་དང་། ཨ་ནི་ད་ནང་བཞིན་སློབ་གྲྭའི་ནང་ལ་རྒན་བདག་རེད། སྤྱི་ཁྱབ་རྒན་བདག་རེད། ད་ནང་བཞིན་གྱི་ཨ་ནི་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་གཙོ་ལ་སོགས་པ་འོ་འདི་ཚོ་གི་ནི་སྤྱི་བཏང་གི་འགན་འཁུར་ཞུ་ཡས་ཀྱི་གོ་སྐབས་འདུག་བྱུང་ཞུ་བའི་སྙན་སྒྲོན་ཞུ་ཡས་ཡིན། ཨ་ནི་རྩ་བའི་གི་རྣམ་པ་ལྷན་རྒྱས་ལ་རྗེས་སུ་ངས་ངོ་སྤྲོད་དེ་ནས་ཤོག་ཐོག་ལ་འབུལ་ཚུལ་ཞིག་ཕར་བཏང་གི་ཡིན། ད་འདས་པའི་ལས་དོན་ག་རེ་ག་རེ་བྱས་ཡོད་མེད་དང་། ཨ་ནི་ད་ལྟའི་ཆ་ལ་ནི་ལས་དོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ། སྤྱི་བཏང་གི་ད་ཁོའི་ནང་ལོགས་ནས་ནི་གལ་ཆེ་རེ་ཞིག་དམིགས་སུ་བཀར་ནས་ཕར་ཞུས་པ་ཡིན་ན། བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཨ་ནི་ལོ་གསུམ་རྒྱུན་ལས། ཆེས་མཐོའི་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་མི་བྱས། ཨ་ནི་ལོ་གསུམ་ཚོགས་གཙོ་འདུག་བྱས་གོ་སྐབས་རག་པ་རེད། ལྷག་པར་དུ་ཚོགས་གཙོ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ལས་དོན་གལ་ཆེ་ཁག་ཅིག་ལྷན་རྒྱས་ཚོ་ལ་སྙན་སེང་ཞུས་པ་ཡིན་ན། ཨ་ནི་གཅིག་དེ་ད་སྨན་པའི་ལྷན་ཚོགས་དེ་དཔལ་འབྱོར་གྱི་དཀའ་ངལ་ཅིག་ཡོད་པ་སོང་ཙང་བོད་མིའི་སྒྲིག་འཛུགས་ཐོག་ནས་དཔལ་འབྱོར་མཐུན་རྐྱེན་དེ་རྒྱབ་སྐྱོར་དེ་ཚད་བཀག་ཅིག་མ་ཞིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་སྨན་པའི་ལྷན་ཚོགས་ཀྱི་དཔལ་འབྱོར་དེ་ཡར་རྒྱས་ཡོང་ཡས་ཀྱི་ཆེད་དུ་ནི་བོད་སྨན་མཐུན་གྲོགས་གསར་འཛུགས་བྱས་པའི་ཐོག་ནས་Friends of Tibetan Medicine ད་བོད་ཀྱི་གསོ་བ་རིག་པའི་ཐོག་ལ་ནི་མཚན་མཐོང་དང་དེ་འདྲའི་ཐོག་ལ་ནི་རྣམ་པ་སྟོན་ཡས་གཅིག་དང་། གཉིས་ནས་ལྷན་ཚོགས་ཀྱི་དཔལ་འབྱོར་མཐུན་རྐྱེན་ཐོག་ལ་ནི་དེ་འདྲའི་བསམ་བློ་ཞིག་བཏང་བྱས་འདི་གསར་འཛུགས་ཞུས་པ་ཡིན། དེ་ནས་གཉིས་པ་དེ་2012ལོ་ལ་ནི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་ཞུས་པ་ཡིན། དེ་ཡང་ཐོག་མར་རང་ཉིད་ཀྱི་འཆར་འགོད་ཐོག་ཨ་ནི་འདིའི་ཐོག་ལ་སྨན་པའི་ལྷན་ཚོགས་ཀྱི་འགན་འཁུར་ཞུས་པའི་ཐོག་དེ་ནི་ བོད་ཀྱི་སྨན་རྩིས་ཁང་རེད། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སྨན་གྱི་སྡེ་ཚན་རེད། ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་རེད། འོ་འདི་ཚོགས་པ་བཞི་མཉམ་རུབ་ཐོག་ནས་ནི་ལོ་རྒྱུས་ནང་ལོགས་ལ་ནི་བཙན་བྱོལ་ནང་ཧ་ལམ་བྱུང་མ་མྱོང་བ་གི་དེ་འདྲའི་གི་རྒྱལ་སྤྱི་རང་བཞིན་ཅན་ཚོགས་ཆེན་ཐེངས་གཉིས་པ་དེ་ནི་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་ཞུས་པའི་ཐོག་བྱས། འདི་ཧ་ལམ་ཧ་ཅང་གི་ནི་ཚད་དང་ལྡན་པ་གི་ནི་ཚོགས་ཆེན་ཅིག་བྱུང་བ་དང་། དེ་ཡང་ལོ་རྒྱུས་རང་བཞིན་ཅན་གྱི་ཐོག་མ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་བསམ་ཡས་ཚོགས་ཆེན་ཐེངས་དང་པོ་ཚུགས་པ་ཅིག་དང་། གཉིས་པ་དེ་ང་རང་ཚོ་བོད་མི་སྒྲིག་འཛུགས་བཙན་བྱོལ་ད་གང་བྱས་དགའ་ལྡན་ཕོ་བྲང་གི་གཞུང་རྒྱུན་འཛིན་བྱེད་མཁན་དེ་རྡ་རམ་ས་ལ་ཡོད་པ་སོང་ཙང་། དེ་ཡི་ཆབ་སྲིད་ཀྱི་དམིགས་སྒོ་བྱས་པའི་ཐོག་ནས་རྡ་རམ་ས་ལ་དུ་ཚོགས་འདུ་རྒྱས་འཛོམས་ཀྱི་སྐོང་ཚོགས་བྱས་པའི་ཐོག་ནས་ནི་བོད་ཀྱི་གསོ་བ་རིག་པའི་བསྟན་པའི་ལ་རྒྱ་རེད། བོད་དོན་ཁྱབ་བསྒྲགས་རེད། འོ་འདི་འདྲའི་ཐོག་ནས་ནི་འཛམ་གླིང་ཡུལ་གྲུ་མང་པོའི་ཐོག་ནས་ནི་མཉམ་ཞུགས་བྱེད་མཁན་ཧ་ཅང་ཚད་མཐོ་པོ་བྱུང་བ་ཅིག་དང་ནི་ཚོགས་འདུ་དེ་རྒྱལ་ཁའི་ངང་ལ་སྐོང་ཚོགས་བྱེད་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། དེ་ནས་2010ནང་ལོགས་ལ་ནི་སྤྱིར་བཏང་གི་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་དངོས་སུ་བཅར་བྱས། ཨ་ནི་སྐབས་དེ་དུས་ཚོགས་བཅར་ཞུ་བསྡད་མཁན་དེ་ཝཱ་ར་ཎ་སིའི་ངེས་སྟོན་པ་དགེ་བཤེས་ངག་བསམ་གཏན་ལགས་རེད། སྨན་རྩིས་ཁང་གི་སྐབས་དེ་དུས་ཀྱི་འགན་འཛིན་གོང་ས་མཆོག་གི་སྐུའི་བླ་སྨན་པ་སྨན་པ་ཚེ་དབང་རྟ་མགྲིན་ལགས་མཆོག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་རེད། ལྷག་པར་དུ་ལ་དྭགས་ཁུལ་ནས་ནི་དེ་སྔ་གྲོས་ཚོགས་འཐུས་མི་ཡིན་པ་ཟུར་པ་བླ་མ་ཆོས་འཕེལ་བཟོད་པ་ལགས། ཨ་ནི་རང་ཉིད་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཐོག་ནས་ང་ཚོ་བཞི་གྲོས་ཚོགས་ནང་ལ་བཅར་བྱས། བོད་ཀྱི་གསོ་བ་རིག་པ་ཨ་ནི་རྒྱ་གར་གཞུང་གི་ཁྲིམས་མཐུན་ངོས་བཞེས་གནང་ཡའི་ཆེད་དུ་ནི་འབད་བརྩོན་ཞུ་ཡས་དང་། དེ་ཡང་ནི་ལྡི་ལི་ལ་མ་བཅར་གོང་ལ་ནི་བཀའ་ཤག་སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དགོངས་སྐོར་ཞུས་པའི་ཐོག་ནས་ལམ་སྟོན་ཞུ་སྒོ་ཆ་ཚང་ཞུས་པའི་ཐོག་ནས་འདིའི་ཐོག་ལ་ནི་འབད་བརྩོན་ལྷོད་མེད་བྱས་པ་དང་། ཨ་ནི་རྗེས་སུ་ཡིན་ན་ཡང་ནི་ཡིག་ཆ་གྲ་སྒྲིག་མང་པོ་ཞིག་བྱེད་དགོས་དེ་ཚོ་ནི་སྐབས་ཐོག་ཨ་ནི་རྒྱ་གར་གྱི་ནི་གྲོས་ཚོགས་འཐུས་མི་རེད། ལས་ཁུངས་ཁག་ལ་འདུག་འབུལ་ལམ་ཞུས་པའི་ཐོག་ནས་གང་ཅི་མཐའ་མ་དེ་བོད་སྨན་དེ་རྒྱ་གར་གཞུང་ཁྲིམས་ཐོག་ལ་ངོས་འཛིན་ཐོབ་ཐུབ་པའི་ཐོག་ལ་ཞབས་འདེགས་ཞུས་ཡོད་ཞུ་ཡས་གཅིག་ཡིན། དེ་ཞུས་པ་དང་སྦྲགས་བོད་སྨན་དེ་2010ནང་ལོགས་ལ་ནི་ཁྲིམས་མཐུན་ངོས་བཞེས་བྱུང་བ་དང་ནི་རྒྱ་གར་གཞུང་ནས་མར་དངུལ་ཞུས་པའི་ཐོག་ནས་ཐེངས་གསུམ་ཙམ་བྱས། ཨ་ནི་བོད་པའི་སྨན་པ་ཚོ་ལ་ནི་ཟབ་སྦྱོང་གོ་སྒྲིག་ཞུ་ཡས་བྱུང་། དེ་སྔ་ཡིན་པ་ཡིན་ན་ཨ་ནི་སྨན་པའི་ལྷན་ཚོགས་ཀྱིས་ཨ་ནི་སྨན་པ་ཚོ་ལ་ཟབ་སྦྱོང་ཞིག་གོ་སྒྲིག་ཞུ་དགོས་པ་ཡིན་ན་དཔལ་འབྱོར་དཀའ་ངལ་གྱི་དབང་གིས་ནི་མི་འབྱོར་ལྡན་དང་བླ་ཆེན་ཁག་ལ་ནི་ཞལ་འདེབས་བསྡུ་སློང་བྱེད་པར་འགྲོ་དགོས་ཡོད་རེད། རྒྱ་གར་གཞུང་གིས་བོད་སྨན་འདི་ཁྲིམས་མཐུན་ངོས་འཛིན་བྱུང་བའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གཞུང་ནས་ཕྱག་དངུལ་ཞུ་བའི་ཆོག་ཡ་ཅིག་དང་ཨ་ནི་རྩིས་ཁྲ་དེ་ཚོ་ཡག་པོ་ཉར་བའི་ཐོག་ནས་ནི་སྒྲོམ་གཞི་དེ་འཆར་གཞི་ཡག་པོ་བཀོད་པ་ཡིན་ན་ད་དེ་ཉི་མ་གསུམ་ཟབ་སྦྱོང་སྤྲད་པ་ཡིན་ན་འབུམ་5ཚོད་ཞིག་ཉི་མ་ད་ད་ནང་བཞིན་གྱི་ལྔ་ཚོད་ཟབ་སྦྱོང་སྤྲད་པ་ཡིན་ན་བརྒྱད་བཅུ་དེ་འདྲའི་ད་དེ་ཞུ་ཆོག་ཡ་ཅིག་ཡོང་གི་ཡོད་རེད། དེ་ཅིག་སྙན་སེང་ཞུ་ཡ་ཡིན། ཡ་ད་དེ་ནི་སྤྱི་བཏང་གི་ལས་དོན་གཞན་པ་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན་ནི་སྐབས་དེ་དུས་སྨན་པའི་ལྷན་ཚོགས་ཀྱི་ནང་ལ་སྨན་རམས་པ་རེད། བཀའ་10པ་རེད། འདི་ཚོ་གི་ནི་སློབ་ཚན་འདི་ཚོ་ཡིན་པ་ཡིན་ན་ནི་གསོ་བ་རིག་པའི་སྡེ་ཁག་མཐོ་སློབ་ཁག་ལ་གཅིག་མཚུངས་ཡོང་ཡ་ཆེད་དུ་ནི་མཁས་དབང་ཁག་ཅིག་ནི་ཚོགས་ཆུང་བཙུགས་བྱས་ནི་འདི་ཚོ་ཐོག་ལ་ཞིབ་འཇུག་བྱེད་སྟངས་དང་ནི་གཏན་འབེབས་བྱས་ཐོག་ལ་ཡིན་པ་ཡིན་ན་འབད་བརྩོན་བྱས་པ་ཡིན་ལ། ད་ནང་བཞིན་གྱི་ཡུ་རོབ་ས་ཆ་ཁག་ཅིག་ལ་རང་ཉིད་ཀྱི་གྲོགས་པོ་དེ་ཚོ་དང་འབྲེལ་བ་བྱས་པའི་ཐོག་ནས་སྨན་པའི་ལྷན་ཚོགས་ཀྱི་རྒྱུན་ལས་ཁག་ཅིག་ཡུ་རོབ་ལ་བཏང་བྱས། ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ནད་པ་མང་པོ་ཞིག་ལ་ཕན་ཐོགས་ཡོང་ཡ་ཅིག་དང་ནི་སྨན་པའི་ལྷན་ཚོགས་དཔལ་འབྱོར་མཐུན་རྐྱེན་སྒང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕན་ཐོགས་བྱུང་བའི་ཐོག་ནས་འབད་བརྩོན་ཞུས་ཡོད། འདི་ཞུ་ཡ་འདོད་པ་ཞིག་བྱུང་། ད་འདི་ནི་མ་འདི་འདྲའི་ཞིག་བྱས། བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་ད་མི་ལོ་16ཙམ་ཞབས་ཕྱི་ཞུས་པ་རེད། དེ་ཡིན་པ་ཡིན་ན་ལྷག་པར་དུ་མང་ཆེ་ལོ་12ཙམ་ཞིག་དགེ་རྒན་བྱས། ད་དགེ་རྒན་བྱས་པའི་བརྒྱུད་རིམ་ནང་ལོགས་ལ་སྤྱི་བཏང་གི་རྒྱུན་ལྡན་གྱི་སློབ་ཁྲིད་ཁག་རེད། ཨ་ནི་ད་ནང་བཞིན་དབྱིན་སྐད་གངས་རི་ལང་ཚོ་དུས་དེབ་ཀྱི་སློབ་སྟོན་པ་བྱས་རེད། ད་ནང་བཞིན་གྱི་ཨ་ནི་ད་ཕྱི་མི་དོན་གཉེར་ཅན་ལ་དབྱིན་སྐད་ཐོག་ཟབ་སྦྱོང་བྱས་ཏེ་མཐོ་སློབ་ཀྱི་འགན་འཁུར་བཞེས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ཡིན་པ་ཡིན་ན་ཡང་ཨ་ནི་ད་སློབ་ཚན་གྱི་སྒྲོམ་གཞི་འདི་སྒྲིག་ཡས་ལ་འགན་འཁུར་གཙོ་བོ་ཞུས་ཡོད། དེ་འདྲ་ཞུ་ཡས་འདོད་པ་བྱུང་། ད་དེ་ནས་སྤྱི་བཏང་གི་ད་ནང་བཞིན་གྱི་རང་ཉིད་ཀྱིས་ཐོག་མར་འབྲེལ་བ་བྱས་པའི་ཐོག་ནས་སྨན་རྩིས་ཁང་གི་གཞུང་འབྲེལ་གྱི་ཐའེ་ཝན་ལ་ཕར་ཕེབས་ཐུབ་པ་ཞིག་བྱུང་བསྡད་ཡོད་རེད། འདིའི་སྐབས་ལ་སྨན་རྩིས་ཁང་འགན་འཛིན་རེད། རང་ཉིད་རེད། ཨ་ནི་སྨན་པ་གཞན་པ་གཅིག་བྱས་གསུམ་དུ་ཐའེ་ཝན་ནང་ལོགས་ཕེབས་བྱས་ཐའེ་ཝན་གྱི་ནང་ལོགས་གཙུག་ལག་སློབ་གྲྭ་ཆེན་མོ་གསུམ་ནང་ལོགས་ལ་China Medical University རེད། Yangtze University རེད། Yang Ming University རེད། འདི་ཚོ་ཐོག་ལ་བོད་ཀྱི་གསོ་བ་རིག་པའི་ ངོ་སྤྲོད་བྱས་རེད། ཨ་ནི་བོད་དོན་གྱི་གནས་ཚུལ་ཡིན་པ་ཡིན་ནའི་ཨ་ནི་གསལ་བཤད་བྱས་རེད། དེ་འདྲའི་གོ་སྐབས་རྩ་ཆེན་ཅིག་བྱུང་བསྡད་ཡོད། འདི་ཡིན་པ་ཡིན་ན་ཐོག་མར་རང་ཉིད་དབྱིན་ཇི་ལུང་པ་ལ་ཀེམ་བྲིཇ་ནང་ལོགས་བསྡད་པའི་རིང་སྒང་ལ་ཨ་ནི་སློབ་དཔོན་ཅིག་ཐུག་བྱས། འདི་དང་འབྲེལ་ལམ་བྱས་པའི་བརྒྱུད་རིམ་ཐོག་ཨ་ནི་མཐའ་མ་གང་ཅི་དེ་འདྲའི་ཐའེ་ཝན་གཞུང་ནས་འགྲོ་སོང་བཏང་བའི་ཐོག་ནས་ང་ཚོ་དེ་འདྲའི་གི་འགྲོ་ཐུབ་པའི་གོ་སྐབས་ཅིག་བྱུང་བསྡད་ཡོད་རེད་ལ། འོ་འདུག་སེ་ཨ་ནི་འདི་གནས་སྟངས་གཅིག་ཡིན། ད་ནང་བཞིན་གྱི་ཨ་ནི་ཨོ་སི་ཁྲི་ཡ་ནང་ལོགས་ལ་སྨན་རྩིས་ཁང་དང་ཟུང་འབྲེལ་ཐོག་ནས་ཨ་ནི་བོད་སྨན་སློབ་ཁྲིད་ཀྱི་སྒྲོམ་གཞི་འགྲོ་བསྡད་ཀྱི་ཡོད་རེད། ཧུ་ཊེན་བག་ནང་ལོགས་ལ། འདི་ནང་ལ་ཡིན་པ་ཡིན་ན་སློབ་ཚན་འདི་སྤྱིར་བཏང་གི་ཌིབ་ལོ་མ་རེད། བེ་ཆི་ལར་རེད། མ་སི་ཊར་རེད། དེ་ཚོ་ཚང་མ་བོད་སྨན་ཐོག་ལ་སྒྲོམ་གཞི་ཆ་ཚང་བསྒྲིགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་སློབ་ཚན་གྱི་སྒྲོམ་གཞི་སྒྲིག་མཁན་གྱི་རྐང་འགན་ཅིག་ཁུར་ཡོད་ཞུ་ཡ་ཡིན། ད་དེ་ནི་ལོ་མཐའ་མ་གཉིས་སུ་རེད། སྨན་རྩིས་ཁང་གང་ཅི་ལོ་གཉིས་ཅིག་ཨ་ནི་གོང་ས་མཆོག་གི་སྐུའི་བླ་སྨན་པ་ལྷ་རྗེ་ཚེ་དབང་རྟ་མགྲིན་མཆོག་ནས་ཨ་ནི་རང་ཉིད་ལ་རེ་བ་བཏོན་པ་ནང་བཞིན་ཆེས་མཐོའི་སྨན་རྩིས་ལྷན་ཚོགས་ཀྱི་རྒྱུན་ལས་དྲུང་ཆེ་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ཡིག་ཆ་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཉན་འཇོག་བྱེད་སྟངས་རེད། ལྷག་པར་དུ་ཨ་ནི་རིག་གཞུང་དང་འབྲེལ་བ་ཡོད་པའི་ཚོགས་འདུ་གནད་ཆེན་པོ་མང་པོ་ཞིག་བསྡུ་སྐོང་བྱས་དང་ཨ་ནི་འདི་ཚོའི་གི་ཐོག་ནས་ཨ་ནི་ང་རང་ཚོའི་ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་སྒྲིག་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་ལྷག་པར་དུ་མ་འོངས་པ་ཨ་ནི་ད་གསོ་བ་རིག་པ་འདི་རྒྱ་གར་གཞུང་ནང་ལོགས་ལ་དེབ་སྐྱེལ་བྱུང་ཡོད་པ་སོང་ཙང་། ད་རྒྱ་གར་གྱི་ཚེའི་རིག་བྱེད་དང་དེ་ཚོ་དང་གཅིག་མཚུངས་ཀྱི་སྒྲོམ་གཞི་ཡོང་ཡའི་ཆེད་དུ་ཨ་ནི་དེ་ཚོ་གི་ཡིན་པ་ཡིན་ན་ཚེའི་རིག་བྱེད་ཀྱི་སློབ་ཚན་སྒྲོམ་གཞི་རེད། ཨ་ནི་མ་འོངས་པ་ཨ་ནི་ཁྲིམས་མཐུན་གྱི་ཨ་ནི་ངོས་འཛིན་བྱེད་ཕྱོགས་ཀྱི་གནད་དོན་དེ་ཚོ་ཚུར་ཕྱོགས་སྒྲིག་བྱས་པའི་ཐོག་ནས་མཐོ་སློབ་ལ་ཕར་ཕུལ་ཡ་རེད། མ་འོངས་པ་སྨན་བཅོས་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་ཉེན་ཚབས་དང་གནང་སྒོ་ག་རེ་ཡོད་མེད་གྲ་སྒྲིག་ག་རེ་བྱེད་དགོས་མེད་དེ་ཚོ་ཡིན་པ་ཡིན་ན་ཟུར་དུ་ཕྱོགས་སྒྲིག་བྱས་ནས་ཡ་འབྲེལ་ཆགས་སྡེ་ཚན་ཁག་ལ་ཕུལ་ཡ་རེད། འོ་དེ་འདྲའི་ལས་དོན་གང་ལ་གང་འཚམ་ཅིག་ཞུ་ཡ་བྱུང་ལ། ཨ་ནི་འདས་པའི་ནང་ལ་གཞུང་མང་ཚོགས་ཆེན་ཐེངས་གསུམ་ཚོགས་པ་རེད། དེའི་གསུམ་ནང་ལོགས་གསུམ་ཆ་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་དང་། སྐབས་གཉིས་ལ་ནི་ཚོགས་ཆུང་གི་ཚོགས་དྲུང་བྱས་དང་། སྐབས་གཅིག་སྦེ་ལ་ཀོ་པི་ནང་ལོགས་ལ་ནི་ཁོ་འཕྲོད་བསྟེན་དང་ཚང་མ་སྡེ་ཚན་ཁག་ཁག་ཡིན་པ་སོང་ཙང་ནི་ཚོགས་ཆུང་གི་ཚོགས་གཙོ་བྱས་པའི་ཐོག་ནས་ནི་ཆབ་སྲིད་ཀྱི་ད་ཚོགས་ཆེན་ཁག་ལ་ཡིན་པ་ཡིན་ན་མཉམ་ཞུགས་བྱས་པའི་ཐོག་ནས་འགན་འཁུར་ཞུས་ཡོད་ཞུ་ཡ་གཅིག་ཡིན། འོ་ད་དེ་དང་ཕྱོགས་མཚུངས་དེ་སྔ་སྨན་རྩིས་ཁང་གི་འགན་འཛིན་གྱི་འོས་གཞི་ད་འཚོལ་སྒྲུབ་ཚོགས་ཆུང་ནང་ལོགས་ལ་ཡིན་པ་ཡིན་ན་སྨན་རྩིས་ཁང་གི་ལས་བྱེད་ཀྱིས་ཡ་འོས་བསྡུའི་ཐོག་ནས་བདམས་ཐོན་བྱུང་བ་ནང་བཞིན་ཨ་ནི་དེ་དུས་ད་ཚོགས་ཆུང་ནང་ལོགས་ལ་ནང་སྲིད་རེད། དྲུང་ཆེ་ཁག་བཅས་ཡོད་རེད་བོད་གཞུང་གི། འོ་དེའི་ཐོག་ལ་ཡིན་པ་ཡིན་ན་འགན་འཁུར་ཞུས་ཡོད་ལ། དེ་དང་ཕྱོགས་མཚུངས། དེ་སྔ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ནི་འཕྲོད་བསྟེན་ཐོག་ལ་ནི་ལས་དོན་གནང་ཕྱོགས་དེ་འཐུས་ཤོར་ཤོར་བའི་གོང་ས་མཆོག་གི་བཀའ་སྤྱི་བོར་ཕེབས་པ་ནང་བཞིན་བཀའ་ཤག་ནས་ནི་འཕྲོད་བསྟེན་ཞིབ་འཇུག་ཚོགས་ཆུང་བཙུགས་པ་ནང་བཞིན་དེའི་ནང་ལོགས་ནས་རང་ཉིད་ལ་རེ་འདུན་ཞུས་སོང་། ཞུས་པ་ནང་བཞིན་གྱི་ནི་ཟླ་གྲངས་མང་པོ་སོ་སོ་སྒེར་གྱི་སྨན་ཁང་སྒོ་བརྒྱབ་བྱས། ཨ་ནི་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཞུ་ཡ་རེད། ཨ་ནི་ཞིབ་འཇུག་དེ་མཐིལ་ཕྱིན་པ་དང་ཡག་པོ་ཡོང་ཡ་ཅིག་རེད། ཨ་ནི་མ་འོངས་པ་ལམ་སྟོན་དེ་ཚོ་ཐོག་ལ་རེད། ཨ་ནི་དེ་ཚོའི་ཆ་ཚང་གི་ཐོག་ལ་ནི་འབད་བརྩོན་ཆེ་བསྐྱེད་ཞུས་ནས་ཞབས་ཞུ་བསྒྲུབས་ཡོད་ཞུ་ཡ་ཅིག་ཡིན། དེ་དང་ཕྱོགས་མཚུངས་དེ་སྔ་ལོ་3་རིང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་འཆར་ཁོངས་གཏོགས་ཡོད་བསྡད་པ་ཨ་ནི་བརྡ་ཆད་གཏན་འབེབས་ཀྱི་ཚོགས་ཆུང་གི་ཚོགས་མི་ལ་ཡིན་པ་ཡིན་ན་ལོ་3་བསྐོ་བཞག་ཞུས་པ་ནང་བཞིན་ཨ་ནི་ལས་དོན་དེ་ཚོ་ལ་ནི་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ཞབས་ཞུ་མི་དམན་ཙམ་བསྒྲུབས་ཡོད་ཞུ་ཡས་དང་། བསྐྱར་དུ་2020་ནས་ལོ་3་བསྐོ་བཞག་ཞུས་པ་དེ་ལ་ཡིན་ན་ཡང་ཨ་ནི་ཁས་ལེན་ལེན་པའི་ཐོག་ནས་ནི་ཞབས་ཞུ་གང་ཐུབ་སྒྲུབ་ཡས་ཡིན། འདི་ཞུ་ཡས་འདོད་པ་བྱུང་། ད་རྡོག་རྡོག་ར་ཞུས་བསྡད་པ་ཡིན་ན་ད་ཟློས་སྐྱོན་མེད་པའི་ཐོག་ནས་ད་ལྟ་བར་དུ་སྤྱི་བཏང་གི་རང་ཉིད་ཀྱི་ནི་གཙོ་ཆེ་གསོ་བ་རིག་པའི་གི་བསྟན་པའི་ཐོག་ནས་འཛམ་གླིང་ཤར་ནུབ་ཡུལ་གྲུ་གང་ས་ལ་སྤྱི་བཏང་གི་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་ནི་ཕྱིན་པའི་ཐོག་ནས་བོད་ཀྱི་གསོ་བ་རིག་པའི་བསྟན་པའི་ཐོག་ལ་ནི་ཞབས་འདེགས་སྒྲུབ་ཡས་རེད། འགྲོ་བ་ནད་པའི་སྡུག་བསྔལ་སེལ་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ཕྲུག་དང་ཕྱི་མི་དོན་གཉེར་ཅན་མང་པོ་ཅིག་ལ་བརྒྱ་ཕྲག་ལ་ནི་སློབ་སྦྱོང་སྤྲད་པའི་ཐོག་ནས་ནི་གསོ་བ་རིག་པའི་བསྟན་པའི་དོན་དག་ལ་ནི་ཞབས་ཕྱི་ཞུ་ཐུབ་ཡས་ཅིག་དང་། དེའི་ཐོག་ནས་ནི་བོད་པའི་མི་རིགས་ཀྱི་དེ་ལ་ནི་ཆེ་མཐོང་ཡོང་ཡས་ཀྱི་ཐོག་ལ་ནི་འབད་བརྩོན་གང་ལ་གང་འཚམ་ཞིག་ཞུས་པ་ཡིན། ཞུ་ཡས་ཡིན། ད་ད་ནང་བཞིན་གྱི་སྤྱི་བཏང་གི་འདས་པའི་ནང་ལོགས་ལ་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་གི་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་གི་ནང་ལོགས་ལ་བོད་ཀྱི་གསོ་བ་རིག་པ་དང་འབྲེལ་བ་ཡོད་པའི་ཐོག་ནས་ནི་བཀའ་མོལ་ཞུ་ཡས་རེད། ད་ནང་བཞིན་བོད་ཀྱི་གནད་དོན་ཐོག་ལ་གོ་སྐབས་ཞུ་ཡས་རེད། ད་དེ་འདྲའི་གི་ནི་གོ་སྐབས་གང་བྱུང་བ་དེ་ནི་ཆུད་ཟོས་སུ་མ་བཏང་བ་བྱས་ནི་རང་མི་རིགས་རྒྱལ་ཁབ་ཨ་ནི་རིག་གཞུང་གི་ཆེད་དུ་ནི་ བཏང་བ་གཅིག་དང་། དེའི་ཐོག་ནས་ནི་ངོས་འཛིན་ཡིན་པ་ཡིན་ན་ནི་གང་ལ་གང་འཚམ་ཅིག་བྱུང་ལ། ནི་ད་ནང་བཞིན་གྱི་མི་སྣ་ཡིན་ན་ཡང་ནི་ད་ཆབ་སྲིད་པའི་དབུ་ཁྲིད་ནི་བྱས་པའི་ནི་མི་སྣ་མང་དག་ཅིག་དང་ནི་མཇལ་འཕྲད་ཀྱི་ཐོག་ནས་ནི་བསམ་ཚུལ་བརྗེ་ལེན་རེད། ནི་བོད་ཀྱི་གནད་དོན་གསལ་བཤད་བྱེད་ཀྱི་ནི་ཞབས་འདེགས་བསྒྲུབས་ཡོད་ཞུ་ཡ་ཅིག་ཡིན། ནི་ཉེ་བའི་ལོ་ཤས་ནང་ལོགས་ནི་ལྷག་པར་དུ་ཨ་རི་ནས་ནི་ད་སློབ་ཕྲུག་མཐོ་རིམ་སློབ་ཕྲུག་རེད། ནི་ད་ནང་བཞིན་སློབ་ཕྲུག་ཆུང་བ་རེད། འདི་འདྲས་ཀྱི་རྡ་རམ་ས་ལ་ལ་ཡ་ད་གོ་སྒྲིག་ཞུས་པའི་ཐོག་ནས་བོད་པའི་ཁྱིམ་ཚང་ནང་ལོགས་བཞག་པའི་ཐོག་ནས་བོད་པའི་གི་གནད་དོན་བཤད་ཡ་ཅིག་དང་རིག་གཞུང་ལ་དོ་སྣང་ཡོང་ཡ་ཅིག་བྱས། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་བཤད་རེད། ནི་བོད་སྨན་ངོ་སྤྲོད་ཞུ་ཡའི་ཐོག་ནས་ལོ་བཞི་ལྔ་ཅིག་འདུག་གོ་སྒྲིག་ཞུས་ཡོད་ལ། ཨ་ནི་ད་དུང་ད་ལོ་ཏོག་དབྱིབས་19གི་དཀའ་ངལ་གྱི་ཐོག་ནས་བྱུང་ཡོད་མ་རེད་མ་གཏོགས། ཨ་ནི་འདི་ཚོ་ཡང་མུ་མཐུད་ནས་ཞུ་ཡ་ཅིག་ཡིན་ཞུ་ཡ་དང་ཕྱོགས་མཚུངས། Seed Study International འདི་ཨ་རི་ནང་ལོགས་རྟེན་གཞི་བྱས་པའི་རྒྱལ་སྤྱིའི་སློབ་སྦྱོང་གི་བསྟི་གནས་ཅིག་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ལོ་ཤས་ནས་ནི་ཨེ་ཤི་ཡའི་ནང་ལོགས་ལ་ནི་ད་སྨན་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་དཔོན་གྱི་ད་མིང་ཅིག་སྤྲད་པའི་ཐོག་ལ། དེའི་ཐོག་ལ་ཡིན་པ་ཡིན་ན་ད་བོད་སྨན་གཙོ་བྱས་ངོ་སྤྲོད་ཞུ་ཡ་གི་འབད་བརྩོན་ཞུ་ཡ་ཅིག་རེད། ཨ་ནི་ད་དོན་དག་རྡོག་རྡོག་དེ་2015ནས་ཨ་ནི་རང་ཉིད་ཨ་ནི་སྒེར་གཉེར་དྲུང་འཚོ་བོད་ཀྱི་སྨན་རྩིས་ཁང་རྡ་རམ་ས་ལ་ལ་ཡ་སྨན་ཁང་ཆུང་ཆུང་བཙུགས་བྱས། འདིའི་ཐོག་ནས་ནི་གསོ་བ་རིག་པའི་བསྟན་པ་རེད། བོད་ཀྱི་སྐར་རྩིས་རིག་པའི་བསྟན་པའི་ཐོག་ལ་ནི་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་ཞུ་ཡ་ཅིག་ཡིན། ད་སྤྱིར་བཏང་གི་ད་རང་ཉིད་སྤྱི་འཐུས་ལ་ག་རེ་བྱས་ནས་ལངས་ཀྱི་ཡོད། འདི་རེད་དྲི་བ་དེ། རྩ་བའི་གི་ཚང་མའི་ལོག་གི་མཁྱེན་གསལ་རེད། ང་རང་ཚོའི་བོད་ཀྱི་གནས་སྟངས་འདི་ཛ་དྲག་ནས་ཀྱང་ཆེས་ཛ་དྲག་སུ་གྱུར་བསྡད་ཀྱི་ཡོད་རེད། ལོ་རེ་ནས་ལོ་རེར་བོད་ཆགས་སྡང་ཅིག་གི་གནས་སྐབས་ཡིན་པ་འདི་ང་རང་ཚོ་མཐོང་ཆོས་སུ་གྱུར་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཕེབས་ཀྱི་ཡོད་བསྡད་པ་ཅིག་དང་། ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་བོད་པ་དེ་ཚོ་ལོ་རེ་ནས་ལོ་རེ་ཇེ་ཉུང་ཇེ་ཉུང་དུ་ཕྱིན་བྱས་ནི། ད་བོད་པ་སྤ་ར་གང་ཡོད་པ་དེ་ད་སྲན་མ་གཏོར་བ་ནང་བཞིན་ཕྱོགས་མཐའ་མང་པོ་ཅིག་ལ་གྲམ་འགྲོ་གི་ཡོད་རེད། དེའི་ཐོག་ནས་ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ད་ནང་བཞིན་དགོན་པ་གྲྭ་ཚང་རེད། སློབ་གྲྭ་ཁག་ལ་ཡིན་པ་ཡིན་ན་སློབ་ཕྲུག་མེད་པའི་གི་ད་སྟོང་པ་ཆགས་འགྲོ་ཡའི་ཉེན་ཁ་ཅིག་བྱས། བོད་ཕྱི་ནང་གི་འབྲེལ་བ་ཆད་བསྡད་པ་ཞིག་འོ་དེ་འདྲའི་གི་ད་གནས་བབ་ཅིག་རེད། ད་ནང་བཞིན་བོད་ནང་ལོགས་ལ་ཡིན་པ་ཡིན་ན་ད་ཁོར་ཡུག་རེད། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཆ་ཚང་ལོགས་ལ་ནི་གོད་ཆག་དེ་ལོ་རེ་ནས་ལོ་རེ་སྡུག་རུ་འགྲོ་གི་ཡོད་པ་སོང་ཙང་། དེ་འདྲའི་ཐོག་ནས་ནི་རང་ཉིད་ཀྱི་བོད་མི་གཅིག་ཡིན་པའི་ཆ་ནས་ནི་འགན་འཁུར་ལེན་ཡས་གཅིག་དང་། ད་ནང་བཞིན་གྱི་གནད་ཡོད་མི་སྣ་མང་པོ་གཅིག་གིས་ནི་ཁྱེད་རང་སྤྱི་འཐུས་ལ་ཡར་ལངས་ཐུབ་པ་ཡིན་ན་ཏན་ཏན་ཁྱེད་རང་ཡག་པོ་འདུག་དེ་འདྲའི་གཞེན་སྐུལ་གནང་བའི་རྒྱུ་མཚན་དུ་བྱས་པས་ནི་ཡར་སྤྱི་འཐུས་སུ་ཡར་ལངས་པ་ཡིན་ཞུ་ཡས་ཡིན། ད་སྤྱི་འཐུས་སུ་ཡར་ལངས་པའི་ཐོག་ནས་ད་གནད་འགག་ཏུ་མ་སོང་ནས་ཤུགས་རྒྱག་ཁག་ཅིག་འདུག་བསམ་གྱི་འདུག་དང་པོ་དེ་ང་རང་ཚོ་ལག་པ་ལ་ཡོད་བསྡད་པ་དེ་རིག་གཞུང་རེད། རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་སྒྲོམ་གཞི་འདིང་ཡས་ཡིན་པ་ཡིན་ན་རེད། བཀའ་ཤག་ལ་ཞབས་སྐུལ་ཞུ་བའི་ཐོག་ནས་འཐུས་ཤོར་འགྲོ་ས་དེ་ཚོ་ལ་ནི་སྐད་ཆ་བཤད་རེད། ལྷག་པར་དུ་གསོ་བ་རིག་པའི་གི་བསྟན་པ་འདིའི་ཐོག་ནས་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཁེ་ཕན་ལེན་ཐབས་རེད། གསོ་བ་རིག་པའི་ཐོག་ལ་ནི་ཆེ་མཐོང་སྔར་ལས་ལྷག་པ་ཞིག་ཡོང་ཡས་ཀྱི་རེད། འོ་འདིའི་ཐོག་ལ་ཡིན་པ་ཡིན་ན་འབད་བརྩོན་ཤུགས་ཆེན་པོ་ཞིག་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་འདིའི་ཆ་ནས་ཡིན་པ་ཡིན་ན་ཡང་རིག་གཞུང་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ཆ་ནས་ནི་སྤྱི་འཐུས་སུ་ཡར་ལངས་ཀྱི་ཡོད། གཉིས་པ་དེ་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་བྱེད་ཡས་དང་འབྲེལ་བ་ཡོད་པའི་ཐོག་སྤྱི་འཐུས་སུ་ལངས་ཀྱི་ཡོད། ད་སྤྱིར་བཏང་གི་གོང་ས་མཆོག་ང་རང་ཚོ་གི་སྤྱིར་བཏང་གི་ཆབ་སྲིད་སྐུ་དབང་དེ་མང་ཚོགས་ཀྱིས་བདམས་པའི་འགོ་ཁྲིད་ལ་གནང་ནས་ད་ལོ་བཅུ་གྲངས་ཤིག་འགྲོ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཞག་གོང་ས་མཆོག་གིས་ཨ་ནི་བོད་མིའི་མགོན་སྐྱབས་མགྲིན་ཚབ་པ། འོ་དེ་མཚོན་རྟགས་འདི་འདྲའི་འཁོད་པ་ནང་བཞིན་གོང་ས་མཆོག་བོད་ཀྱི་རྒྱལ་ཁབ་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་འདས་པའི་ལོ་ཤས་ནང་ལ་ཡིན་ན་ང་རང་ཚོ་སྤྱི་ཚོགས་རེད། གྲོས་ཚོགས་ལ་ཡིན་པ་ཡིན་ན་ཡང་རེད། གང་ལྟར་གྱི་ཨ་ནི་མང་གཙོ་ཁ་ལ་འཁྱེར་བའི་ཐོག་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཡོང་བསྡད་པ་འདི་ཚོ་ལ་ཨ་ནི་དགག་ལན་མཐིལ་ཕྱིན་པ་རྒྱག་མ་ཐུབ་པ་རེད། དོན་དག་རྡོག་རྡོག་དེ་གང་བྱས་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་བྱས་ཏེ་འཛིན་སྐྱོང་བཀའ་ཤག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་སོང་ཙང་འདི་ཡང་ཚད་དང་ལྡན་པ་ཞིག་བྱུང་མ་སོང་ཟེར་རང་ཉིད་བློ་ཕམ་ཡོད། བྱས་ཙང་གནད་དོན་གཅིག་འདི་ཆགས་ཀྱི་འདུག་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་བྱས་ཏེ་གོང་ས་མཆོག་སྐུ་སྒེར་གྱི་གནད་དོན་ཆགས་ཀྱི་མ་རེད། ང་ཚོ་བོད་ཀྱི་གནད་དོན་དང་རྩ་དོན་དང་འབྲེལ་བ་ཆགས་ཀྱི་ཡོད་སོང་ཙང་འདིའི་ཆེད་དུ་ཡར་ལངས་ཀྱི་ཡོད། རྒྱུ་མཚན་གཅིག་དེ་ཡིན། གསུམ་པ་དེ་བོད་མིའི་ཆིག་སྒྲིལ་སྲུང་སྐྱོབ་ཀྱི་ཆེད་དུ་ཡིན། བོད་མིའི་ཆིག་སྒྲིལ་དེ་ད་འདས་པའི་ད་སྤྱིར་བཏང་གི་ང་ཚོ་གི་ཛ་དྲག་ནས་ཛ་དྲག་འགྱུར་གྱི་ཡོད་སོང་ཙང་འདི་སྒང་ལ་ད་རིལ་བའི་སྒང་ལ་རྡོག་རྫིས་ཟེར་དེ་རེད། ཨ་ནི་ང་རང་ཚོ་གི་ཆིག་སྒྲིལ་དེ་ ཇེ་ཞན་ཇེ་ཞན་དུ་ཕྱིན་བཞག་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ནའི་ཕར་ཚུར་ནས་དུམ་བུ་ཕྱིན་བཞག་པའི་དཀའ་ངལ་དེ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་མང་ཚོགས་ནང་ལོགས་ལ་དཀའ་ངལ་འདི་མ་འཕྲད་སྒང་གི་འགོ་ཁྲིད་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་འཐུས་མི་དེ་ཚོ་འགན་ཡོད་རེད་བསམ་གྱི་འདུག་ཡ་ཡི་ནང་ལོགས་ཡིན་པ་ཡིན་ན་ཡང་ནི། རང་སྣང་གང་ཤར་གྱི་གང་དྲན་དྲན་བཤད་པ་ཡིན་ན་འདི་ང་ཚོ་ཆིག་སྒྲིལ་གནོད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ནི་གུ་ཡངས་མདོག་དང་། བསམ་བློ་འཁོར་རྒྱ་ཆེ་མདོག་གིས་ནི། འདུག་སེ་བློས་བཞག་པ་ཡིན་ན་འགྲིག་གི་མི་འདུག་བསམ་གྱི་འདུག་ད་རང་ཉིད་སྤྱི་འཐུས་ལྷན་ཚོགས་སུ་འདེམས་ཐོན་བྱུང་བ་ནི་འདི་ཚོ་སྒང་ལ་ནི་གདོང་ལེན་མཐའ་གཅིག་ཏུ་བྱས་ཡིན། ང་ཚོའི་ཆིག་སྒྲིལ་གྱི་ཆེད་དུ། གོང་ས་མཆོག་གི་ཆེད་དུ། ངེས་པར་དུ་ཨ་ནི། བཀའ་མོལ་ཞུ་དགོས་ས་བཀའ་མོལ་ཞུ་དགོས་ཀྱི་རེད། གདོང་ལེན་བྱེད་དགོས་ས་ལ་གདོང་ལེན་བྱེད་དགོས་ཀྱི་རེད་བསམ་གྱི་འདུག་འོ་འདི་གནད་དོན་གཅིག་ཡིན། ད་འདི་ནི་ཆབ་སྲིད་ཀྱི་ལངས་ཕྱོགས་དུ་མ་སོང་ན་འདི་ད་ང་རང་ཚོའི་ཉམས་མྱོང་བསགས་བསགས་པ་ཅིག་རེད། དེ་སྔ་ཡིན་པ་ཡིན་ན་རང་ཉིད་2016་གོང་དུ་བ་ཧ་ཅང་གི་གུ་ཡངས་པོ་ཡིན། ད་དབུ་མ་ཡིན་པ་ཡིན་ནའི་རེད། རང་བཙན་ཡིན་པ་ཡིན་ནའི་རེད། ཕར་ཚུར་འཐེན་འཁྱེར་ཞུ་ཡོད་དེ་དུས་ནས་ད་འདི་འདྲའི་ད་བྱས་མ་ཆོག་ཨ་བསམ་བསམ་ར་ཡོང་བསྡད་ཀྱི་འདུག་ད་ཡིན་ན་2016་རྗེས་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་རེད། མང་ཚོགས་ནང་ལོགས་རེད། མཐུན་ལམ་གྱིས་མཚོན་པའི་གོད་ཆག་ཞེ་པོ་ཅིག་བྱུང་བསྡད་ཡོད་རེད་ལ། ད་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་ད་དབུ་མ་དང་རང་བཙན་ཟེར་དེ་ཚོའི་ནང་ལོགས་ལ་ནི། འཁོན་འཛིན་རྣམ་པ་ཅིག་དང་མ་དགའ་བ་ཕར་ཚུར་བཤད་རེས་བཏང་རེས་བྱས་རེད། འོ་དེ་འདྲའི་གང་ལ་གང་འཚམ་ཡོང་བསྡད་ཀྱི་འདུག་ད་དོན་དག་རྡོག་རྡོག་ར་ཞུས་བསྡད་པ་ཡིན་ན། ད་འདས་པའི་ལོ་དྲུག་ཅུ་ནང་ལོགས་ང་རང་ཚོ་ཉམས་མྱོང་བསགས་བྱས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ས་བོན་མར་བཏབ་བྱས། འདིའི་ཐོག་ལ་བོད་ནང་ལ་གཞིས་བཞུགས་བོད་མི་གནས་ཚུལ་ཐོག་ནས་བསམ་ཚུལ་བསྡུ་ལེན་བྱས། བཙན་བྱོལ་ནང་ལོགས་ལ་ནི་མང་ཚོགས་ཀྱིས་འོས་ཤོག་འཕེན་པའི་ཐོག་བརྒྱ་ཆ་60་ར་ཤུ་དང་ཚག་ཁག་ཅིག་གི་ཐོག་ནས་ཨ་ནི་གང་ཅི་ཚད་མཐོའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་གཏན་འབེབས་གནང་བ་ནང་བཞིན། དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་ནི་འཛིན་སྐྱོང་བཀའ་ཤག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཚོས་འགན་འཁུར་འཁུར་དགོས་ཀྱི་འདུག་དེའི་སྒང་ལ་འགན་འཁུར་དེ་དངོས་ཤུགས་བརྒྱུད་གསུམ་ནས་འགན་འཁུར་འཁུར་ཡས་ཀྱི་ཆེད་དུ་ཡར་ལངས་ཀྱི་ཡོད། དེ་ལངས་ཕྱོགས་དེ་བརྟན་པོ་ཡིན། ག་རེ་རེད་ཟེར་དུས་ཙ་ནས་ད་རིང་ཁ་སང་ང་རང་ཚོ་གིས་ད་ག་རེ་བཤད་ནས་མ་བཤད་པ་ཡིན་ནའི་འཚོ་བའི་རྗེས་སུ་འབྲང་། གཅིག་གནང་རྒྱུ་ཡོད་རེད་མདོག་མདོག་ར་ཞིག་བཤད། དེ་འདྲའི་རྗེས་སུ་ཕྱིན་བསྡད་པ་ཡིན་ན་ང་ཚོ་དཔེ་ཟ་ཡ་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་བསམ་གྱི་འདུག་སྤྱིར་བཏང་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཟེར་དེ་ལོ་མང་པོ་འགོར་ཡས་ཀྱི་གནས་ཚུལ་ཞིག་རེད། དེ་ལ་ཁོ་དོན་ཆེན་འགྲུབ་པར་ངང་རྒྱུན་དགོས་ཟེར་ནང་བཞིན་དེ་འདྲའི་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་བོད་ཀྱི་དཀའ་རྙོག་དེ་སེལ་གྱི་ལྡེ་མིག་མ་སོང་ན་གོང་ས་མཆོག་ཆགས་འགྲོ་གི་ཡོད་རེད། བྱས་ཙང་གོང་ས་མཆོག་སྐུ་འཚོ་བཞུགས་སྐབས་དེ་ལ་ང་ཚོས་ཀྱི་ནུས་པ་ཡོད་རྒུ་རྩལ་སྤྲུགས་བཏོན་བྱས་ཁོང་གི་བཀའ་སློབ་དགོངས་དོན་ལ་ཤར་བསྐྱོད་འགྲོ་དགོས་དེ་གལ་ཆེན་ནང་གི་གལ་ཆེན་ཡིན་པ་ཞིག་དང་བོད་གཞིས་བྱེས་གཉིས་ཀྱི་མི་མང་གི་མངོན་འདོད་ཡང་ཆགས་བསྡད་ཡོད་རེད། བོད་ནང་ལ་ཡིན་ན་བོད་མི་མང་པོ་ཅིག་གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་ཡི་རེ་བ་རེ་སྒུག་གནང་གནང་གནང་བྱས་མང་པོ་ཅིག་འདི་མ་འགྲུབ་པའི་ཐོག་ནས་འདས་གྲོངས་ཕྱིན་བསྡད་ཡོད་རེད། ད་ནང་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ང་ཚོ་མང་པོ་ཅིག་ནས་སོ་སོའི་རང་ཡུལ་བྲལ་ནས་ཕར་ལོག་ཡ་འདོད་པ་ཡོད་ངེས་འདི་ཡིན་ན་རྩ་བ་ཉིད་ནས་བྱུང་ཐུབ་ཡོད་མ་རེད། ད་དོན་དག་རྡོག་རྡོག་བྱས་ན་འདས་པའི་ལོ་10་ནང་ལོགས་ལ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདི་ཡིན་ན་ཐབས་སྐྱོ་བོ་ཞེ་པོ་ཆགས། བོད་ཕྱི་ནང་གི་འབྲེལ་བ་དེ་རྒྱུས་ལོན་ཁག་པོ་ཆགས། ཕར་འགྲོ་ཚུར་འོང་དེ་དཀའ་ངལ་ཅིག་བྱས། ང་ཚོ་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་བོད་རིགས་ཚོས་སོ་སོའི་ནང་རེད། སྤུན་མཆེད་རེད། ཕ་མ་རེད། དེ་ཚོ་ལ་བོད་ལ་འབྲེལ་བ་བྱེད་པ་ཞིག་ན་འབྲེལ་བ་བྱེད་ཀྱི་གནས་བབ་ཁག་པོ་ཞེ་པོ་ཅིག་ཆགས་བསྡད་པ་སོང་ཙང་དེ་ཚོའི་གཞི་ལ་བཞག་པའི་ཐོག་ནས་ལོ་ལྔའི་ནང་ལོགས་ལ་ནི་སྒྲུབ་ཐུབ་པའི་གི་ང་རང་ཚོ་གི་འབད་བརྩོན་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་གཙོ་བྱས་ཏེ་ད་གང་བྱས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་རེད། མང་ཚོགས་ནང་ལོགས་ལ་རེད། བྱས་ཙང་ད་འདི་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ང་རང་ཚོ་ཐེ་ཚོམ་མེད་པའི་ཐོག་ནས་ང་ཚོ་གི་འབད་བརྩོན་བྱེད་ན་ཁོར་ཡུག་ཅིག་བསྐྲུན། ཨ་ནི་གང་ལྟར་གྱི་རྒྱ་ནག་གཞུང་དང་མེ་འཛིང་མེ་ཐུག་གི་ང་ཚོ་བཀའ་མོལ་ཞུ་ཐབས་ཅིག་མ་གནང་བ་ཡིན་ན་ང་ཚོའི་གི་ནི། རྒྱལ་ཁབ་གཞན་པ་ཚོས་ནི་རྒྱབ་སྐྱོར་བཙལ་བའི་ཐོག་ནས་གནོན་ཤུགས་བཟོ་རེས་ཅིག་གི་ཐོག་ནས་ང་ཚོས་ཀྱི་འབད་བརྩོན་ཞུ་གི་ཡིན་ཟེར་ན་དེ་ཏོག་ཙམ་ནང་འགལ་བཟོ་རེས་ཅིག་ཆགས་འགྲོ་གི་རེད་ལ། ཨ་ནི་ང་ཚོའི་དོན་དག་ལ་ལས་མེད་སྐྱོ་ཅིག་ཆགས་ཡ་ཉེན་ཁ་ཞུ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙ་ནས་གང་བྱས་མ་མཐར་ཡང་ཨ་ནི་ང་རང་ཚོ་གི་རྒྱ་ནག་དང་མཉམ་དུ་ཞི་མོལ་འབྲེལ་མོལ་ཡོང་ཡ་གི་ཁོར་ཡུག་ཅིག་ཡག་པོ་ཅིག་བསྐྲུན་པའི་ཐོག་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ལ་ཕེབས་ཡས་ཀྱི་དགོངས་བཞེས་ཡོད་རེད། དེ་ཡིན་ནའི་ཡང་སྒྲུབ་ཐུབ་ཡས། དེ་འདྲའི་ཐོག་ནས་ནི་ང་ཚོས་ཀྱི་མདུད་པ་མ་སོང་འདི་སེལ་ཐུབ་ཡས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དོན་དག་རྡོག་རྡོག་ར་ཞུས་བསྡད་པ་ཡིན་ན་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ཐོག་ནས་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་ད་སྙིང་དོན་བཟོ་འདྲ་ཞིག་འདི་འདྲ་ར་ཡིན། ད་མཐའ་གཞུག་དེ་སྡོམ་ར་བརྒྱབ་བཞག་པ་ཡིན་ན་ད་ང་ཚོ་2021་གི་ སྲིད་སྐྱོང་དང་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་རྒྱ་ཆེའི་མི་མང་ཚོས་ཀྱིས་ནི་དེང་སང་སྐད་ཆ་བཤད་པའི་ཐོག་ནས་ནི་རྒྱུགས་སྤྲད་བྱས་ཨ་ནི་འོས་བླུག་ཡས་བཟོ་འདྲ་ཅིག་མ་ཆགས་ཡས་ངེས་པ་གང་ཡང་མི་འདུག་ཨ་ནི་ཁག་ཅིག་གིས་ནི་ཧ་ཅང་གི་འདྲ་ཆགས་པོ་ཚིག་སྙིང་རྗེ་པོ། ཚིག་གིས་བསླུས་བྱས་ཨ་ནི་མང་ཚོགས་ཀྱི་འོས་ཐོབ་ཐབས་ཀྱི་བཀའ་མོལ་གནང་བསྡད་མཁན་མང་དག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་ཚོས་ཀྱི་ལྷག་པར་དུ་ཡ་སྤྱི་འཐུས་རེད། སྲིད་སྐྱོང་རེད། ཡར་ལངས་བསྡད་མཁན་ཚང་མ་ལོ་ལ་ཞིབ་འཇུག་མཐིལ་ཕྱིན་པ་བྱས་པའི་ཐོག་ནས་འདས་པའི་ནང་ལོགས་ལ་ག་རེ་ར་ཅིག་གནང་འདུག་རེད་བ། སོ་སོའི་དུས་ཚོད་ག་ཚོད་ཅིག་བཏང་འདུག་སྤྱི་པའི་ཆེད་དུ། མ་འོངས་པ་ལ་ཡིན་པ་ཡིན་ན་དེ་འདྲའི་གི་བཏང་ཐུབ་པའི་གི་མི་དེ་ལ་ནུས་པ་དང་ཆ་རྐྱེན་འདང་གི་འདུག་འདང་གི་མི་འདུག་རེད་བ། དེ་ལས་ཀྱང་གལ་ཆེ་ཆེ་ནི་མི་དྲང་ཚུགས་བརྟན་པོ། ཡིད་ཆེས་འཕེར་བ་ཞིག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དགོངས་པ་བཞེས་པའི་ཐོག་ནས་ནི་ང་རང་ཚོའི་གི་ད་གང་བྱས་བོད་སྤྱི་ལ་ཕན་པའི་གི་སྲིད་སྐྱོང་དང་སྤྱི་འཐུས་ད་ལངས་བསྡད་མཁན་མང་པོ་ཡོད་པ་སོང་ཙང་བདམས་བདམས་དཀྲུག་དཀྲུག་བྱེད་ས་གཞི་ཅིག་ཡོད་རེད། བྱས་ཙང་དེ་ཚོ་ནི་མ་འཆུག་པ་བྱས་བྱས་ནི་བདམས་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ནི་རང་ཉིད་ཡིན་པ་ནི་དུས་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕར་ཕྱིན་བྱས་བཀའ་མོལ་ཞུས་བསྡད་དེ་ཞེ་དྲག་དགའ་བོ་སེ་མེད། ད་འདི་སྤྱི་བཏང་གི་ཡོང་གི་མེད་ཅེས། ད་སྐབས་ཐོག་ལ་ད་ཡར་གྲོས་ཚོགས་ལ་ཡར་འཐུས་མི་ལ་ཡར་ལངས་ཀྱི་ཡོད་སོང་ཙང་ནི་མི་མང་གིས་ང་ཚོས་དུས་རྒྱུན་གྱི་ལས་ཀ་ག་རེ་བྱས་པ་ཡིན་ན་ལས་བསྡོམས་སྐྱོར་དགོས་ཡོད་མ་རེད། མང་ཚོགས་ལ་སོ་སོ་བྱེད་དགོས་དེ་འགན་ཡིན་བསམ་བསམ་ལ་བྱེད་ཀྱི་ཡོད་པ་སོང་ཙང་། བྱས་ཙང་མང་ཚོགས་ཀྱིས་ད་རང་ཉིད་ཡིན་པ་ན་རིག་གཞུང་མི་ཅིག་ཡིན་པ་སོང་ཙང་གནས་ཚུལ་དེ་ཚོ་མཁྱེན་གྱི་མེད་བསྡད་དུས་ཙང་ནི་ཨ་ནི་ཡང་སོ་སོ་ངོ་སྤྲོད་བྱེད་དགོས་དེ་གལ་ཆེན་པོ་རེད་ཅེས་མཐོང་བསྡད་པ་སོང་ཙང་ཨ་ནི་དེ་ལྷག་བསམ་ཚོགས་པ་ནས་ནི་ཚུར་གོ་སྐབས་གནང་བ་ནང་བཞིན་དེའི་སྒང་ལ་ཆ་ཤས་ལེན་དགོས་རྒྱུ་མཚན་ད་ག་རང་ཡིན། དེ་མ་གཏོགས་ད་འོས་ཐོབ་པའི་ཆེད་དུ་སྐད་ཆ་འདྲ་ཆགས་ཆགས་དང་ནི་ཡང་དེ་འདྲའི་གི་བཤད་ཡ་གི་འདོད་པ་མེད་ལ་མི་བཤད་པ་ཡིན་ན་ཞེ་དྲག་སོ་སོ་སེམས་ལ་ག་རེ་ཟེར་སྤྲོ་པོ་རང་གང་ཡང་མཐོང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་དོན་དག་རྡོག་རྡོག་དེ་ང་ཚོའི་གི་རྒྱལ་ཁབ་དང་མི་རིགས་ཀྱི་ཛ་དྲག་གི་དུས་སྐབས་དེའི་ཐོག་ལ་ནི་ང་རང་ཚོ་ཚང་མའི་གི་དགོངས་པ་ཆེ་བཞེས་ཀྱི། ཁུར་མཉམ་བཞེས་ཀྱི། ཨ་ནི་མ་ལན་མ་འགྱོད་པའི་ཐོག་ནས་ནི་སྤྱི་འཐུས་དང་སྲིད་སྐྱོང་ཚད་དང་ལྡན་པ་ཅིག་གདམ་རོགས་ཞུ་ཡས་ཅིག་དང་ནི། གལ་སྲིད་ད་ང་ལྟ་བུ་ཅིག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྐབས་17པའི་གི་སྤྱི་འཐུས་ནང་ལོགས་ལ་འོས་ཀྱི་འདུག་དགོངས་ཀྱི་ཡོད་པ་ཡིན་ན་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ཞུ་ཡས་ཡིན། བཀའ་དྲིན་ཆེ། ལྷག་བསམ་སྐད་འཕྲིན་གླེང་སྟེགས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་དབུས་གཙང་དམ་པ་ཆོས་ཆོལ་ཁའི་དབུ་རྒྱུན་དྲུང་འཚོ་ཚེ་རིང་ཐག་གཅོད་ལགས་དེ་ཆིབས་བསྒྱུར་གནང་བྱས་འདས་པའི་གི་ཨ་ནི་འདས་པའི་རིང་ལ་ག་རེ་ག་རེ་གནང་ཡོད་མེད་དེ་ཚོ་ཨ་ནི་ངོ་སྤྲོད་གནང་སོང་། ཨ་ནི་ཅིག་སྨན་པའི་གི་སློབ་སྦྱོང་གནང་ཡས་གོ་སྐབས་རག་ཤག་ད་ནང་བཞིན་ད་བཙན་བྱོལ་ལ་ཕྱི་ལོ་1983གྱི་ལོར་ཨ་ནི་བཙན་བྱོལ་ལ་ཕེབས། ཨ་ནི་དེ་ནས་སྨན་པ་ལྷན་ཚོགས་ཀྱི་ཨ་ནི་འདི་གནང་ཤག་འགན་འཁུར་གནང་ཤག་ཨ་ནི་འགན་འཁུར་གནང་ཤག་མཉམ་ཞུགས་གནང་ཤག་ཨ་ནི་2010ལོར་ཡང་ཝཱ་ཎ་བོད་ཀྱི་མཐོ་སློབ་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ངག་དབང་བསམ་གཏན་ལགས་ཁྱེད་རྣམ་ཚོ་ཡང་ལྷན་དུ་ཡང་དེ་འདྲས་ཀྱི་ཨ་ནི་ཅིག་བོད་སྤྱི་པའི་གི་ཨ་ནི་ཕྱག་ལས་དེ་འདྲས་གནང་ཡས་ཀྱི་གོ་སྐབས་དེ་འདྲས་ཡང་རག་ཡོད་ས་རེད། ད་ག་ནང་བཞིན་ཐའེ་ཝན་ལ་ཕེབས་ཡས་གོ་སྐབས་ཡང་རག་ཡོད་ས་རེད། ཨ་ནི་བོད་དོན་ཐོག་ལ་ཡ་ཨ་ནི་གསལ་བཤད་གནང་ཡས་ཀྱི་གོ་སྐབས་ཡང་རག་ཡོད་ས་རེད། དེ་ནས་ཡང་ལོ་གསུམ་རིང་ཨ་ནི་ཤེས་རིག་གི་བསྐོ་བཞག་གནང་བྱས་ཡང་དེ་འདྲའི་གི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཡང་རག་པ་དེ་འདྲ་བྱུང་འདུག་ཨ། དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་མ་འོངས་པ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་མ་འོངས་2021གི་སྤྱི་འཐུས་འོས་མི་ལ་བཞེངས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དམིགས་ཡུལ་ཨ་ནི་ང་རང་ཚོ་གི་ཅིག་ད་ད་ལྟ་བར་དུ་ལ་ཨ་ནི་ཅིག་ལོ་10འི་རིང་ལ་ཡ་ཨ་ནི་ཅིག་ང་རང་ཚོའི་འཛིན་སྐྱོང་བཀའ་ཤག་ངོས་ནས་ད་ཅིག་བོད་ཀྱི་ད་ཅིག་བོད་དོན་ཐོག་ལ་ཡ་ཐོག་མ་ཅིག་དྲིལ་བསྒྲགས་གནང་ཡས་ཀྱི་ཅིག་འབྲེལ་བ་ཡིན་ནའི་རེད། ད་གང་བྱས་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཨ་ནི་ཕར་ཚུར་ཅིག་འབྲེལ་བ་ཆད་ཡས་རེད། ཨ་ནི་སྐུ་ཚབ་བཏང་ཡས་དང་དེ་ཚོ་ཨ་ནི་འབྲེལ་བ་ཡག་པོ་མཐུད་མ་ཐུབ་པ་རེད། ཨ་ནི་ང་རང་ཚོའི་གང་ལྟར་དུས་ཚོད་གཉན་འཕྲང་ཅན་དེ་ལ་ཡ་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་གང་གི་ཆ་ནས་ཨ་ནི་གང་ལྟར་དེ་ཚོ་ཛ་དྲག་ཡིན་པ་སོང་ཙང་ཨ་ནི་སྤྱི་འཐུས་ཞབས་བཀྱག་སྒང་ལ་ཕེབས་ཐུབ་སོང་ན་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཨ་ནི་ཅིག་སླར་གསོ་གནང་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་གི་ཡིན་ཟེར་དེ་འདྲས་གསུངས་བཞག་ཨ་ནི་མ་ཟད་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་ནག་རི་བོ་རྩེ་ལ་ཡ་གནས་གཟིགས་ལ་ཕེབས་ཡས་ཀྱི་ཨ་ནི་ཅིག་ འབད་བརྩོན་ཡང་ཅིག་རྒྱ་ནག་རི་བོ་རྩེ་པ་རྒྱ་ནག་རི་བོ་རྩེ་ལ་ཡ་ཨ་ནི་ཅིག་གནས་གཟིགས་ལ་ཨ་ནི་ཕེབས་ཐུབ་ཡ་གི་ཨ་ནི་འབད་བརྩོན་ཡང་གནང་གི་ཡིན་གསུངས་སོང་། དེ་འདྲ་སོང་ཙང་ཨ་ནི་ལྷག་བསམ་ཚོགས་པའི་གི་ཚབ་ཞུས་བྱས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་དང་། ཨ་ནི་ཁྱེད་རང་ཨ་ནི་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་ཕེབས་ཐུབ་ཡས་ཀྱི་ཨ་ནི་རེ་བ་དང་སྨོན་འདུན་འདུག་བྱས་ནས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་ད་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཚོ་གིས་ཨ་ནི་ཁོང་ལ་ཡ་ཨ་ནི་འོས་ཕུལ་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་བྱས་ཨ་ནི་འདུག་སེ་འབོད་སྐུལ་ཞུ་གི་ཡོད། ད་སྐུ་ཐང་རྙེད་ཡོད་ཀྱི་རེད། ཨ་ནི་གྲོ་མ་འབྲས་སིལ་ཅིག་ཕུལ་ཡོད། ཨ་ནི་དེ་མཉེས་པོ་བྱས་ནས་མཆོད་རོགས་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།